Welcome back to Deep Platform. Please subscribe. ཡ་རྣམ་པ་ལྷན་རྒྱས། ད་ཡང་ང་ཚོ་ཀུན་མཁྱེན་ཁྲི་ཀ་ཚོ་དུ་ཅི་དུ་ཆེ་བཤད་དུ་ཟེར་ན། ད་ཁ་ཚན་ཤ། ད་ཁོ་པ་དགྲ་ལ་བུ་མར་གཏུག་འདོག་ནི་ཁོ་ངོ་མའི་ཆེ་ཚོ་སྐོར་ཟེར་ན། ཕ་ཨ་མྱེས་ཀྱི་ཞབས་ཀ་བུ་ཚ་བོ་གི་འཛིན་པ་བས་དེ་ནི་ཁོ་མ་ཉམས་ལ་གོང་འཕེལ། ཉམས་པ་ལ་སླར་གསོ། སྲོལ་རྒྱུན་རིག་གནས་ཀ་བ་སྔར་བརྩེགས་དར་ཉིད་ལ། འོ་ཡ་པ་དགྲ་ལ་བུ་མར་གཏུག་ནི་ཁོ་ད་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ཡོད་པ་དེ་ལ་ཡང་ཁ་ཚན་སྡུག་པོ་རེད་ངན་པོ་རེད་ཟེར་ནས་སྐད་ཆ་ཅིག་བཤད་ད། སྐད་ཆ་དེ་ནང་དོན་ཆེ་བཤད་དུ་ཟེར་ན། ང་ཚོ་བོད་པ་ཟེར་གི་ས་འདི་ད་དངོས་གནས་དྲང་གནས་ཀྱི་འོ་ཡ། ད་མཐོ་སྒང་གི་ས་ཆ་དངོས་གནས་དྲང་གནས་ཀྱི་ཁོ་ད་ངོ་མའི་ཁོར་ཡུག་སྲུང་སྐྱོབ་ཀྱི་ཡོད་ས་གི་ས་ཆ། འོ་ཡ། ས་ངོ་མའི་ཁོ་ད་རང་བྱུང་ཁམས་ལ་དངོས་གནས་དྲང་གནས་ཀྱི་ད་ཁོ་བདེ་བ་ཅན་གྱི་ཞིང་ཁམས་འདྲ་རེད། ས་ལ་བལྟས་དགོས་ད་ཟེར་ན་ཟིང་ཆ་ལ་བལྟས་དགོས་ད་བཟླས་ད། ད་རྒྱུ་མཚན་ཆི་རེད་ཟེར་ན་ཙི་གུ་སྐྱག་པ་བཙལ་ས་ར་འོ་ས་རེད་ཟེར་རྒྱུ་དེ། ཟིང་ཆ་གི་ལམ་སྐྱག་པ་བཙལ་ས་ར་འོ་ས་རེད། ད་དངོས་གནས་དྲང་གནས་ཀྱི་ཁོ་ཚོ་བཙལ་ལྟོས་ར་ཁྱེད་རྣམ་པ་ཐམས་ཅད་ཀྱི་འོ་ཡ། ཕ་མ་བུ་རྒྱུད་དག་ཡོང་ན་ཕ་མ་ཡོང་ན་མ་གཏོགས་པ་བུ་རྒྱུད་ཡོད་མ་བཟའ་ཟླ་ཡོད་མ་རེད། འོ་ཡ། མི་སྐྱེ་ལ་མ་འདྲའི་ཐོག་རེད། འོ་ཡ། ལ་ལྷ་ལུས་ལ་མ་ལོང་ས་འདྲེ་ལུས་ལ་མ་ལོང་བ་མི་ཡག་ལ་བསྡད་འོང་དེ་ལ་མི་ཡག་པ་ལ་དཀྲུག་ཤིང་ཡོད། འོ་ཡ། དེ་མ་ཚད་པ་ཆོས་ལུགས་གྲུབ་མཐའ་པ་ལ་དཀྲུག་ཤིང་ཡོད། འོ་ཡ། མདང་ད་རེས་ཀ་ཚེ་ཁོ་ད་ཙིས་སི་ཁོ་ཁྱེད་ཚོ་གུར་ཟེར་ན་སེམས་ནང་ལ་ཉག་འོ་ཐོག་ཐམས་ཅད་ཀྱི་པ་དགྲ་ལ་བུ་མ་ནི་གི་གཏུག་འོ་ཡ། དེ་མ་ཚད་པ་གི་ཚོ་གུ་རེད་ལ། ཁྱེད་ཚོ་གུ་རེད་ཟེར་ན་སྲོལ་རྒྱུན་རིག་གནས་ལ་ཡ་ད་པར་འདྲ་གཏོང་རེད། དེ་ལ་ཅིག་དགག་པ་འདྲ་རྒྱག་རྒྱུ་དེ་དང་དམའ་འབེབས་འདྲ་བཟོ་རྒྱུ་དེ་དང་བརྒྱ་ཆ་100་གི་དེ་འདྲ་བྱེད་པོ་ཤི་ད་ཟེར་རྒྱུ་དེ་ཡིན་ཨ། འོ་ཡ། ད་ང་ཚོ་གི་ཁྱེད་ཚོ་གུ་རེད་ཟེར་ན་ཁོ་ཚོའི་སྐད་ཆ་ལ་ཁྱེད་རྣམ་པ་ཐམས་ཅད་ཉོན་རེ། རྒྱུ་མཚན་འོ་ཐོག་ཆེར་ཡོད་མ། ག་ལ་ཡོད་མ་ཟེར་ན། གཙོ་བོ་ནང་གི་གཙོ་བོ་ས་ལ་འོ་མ་ཟེར་ན་ཀུན་མཁྱེན་ཁྲི་ཀ་རྫོང་ནང་གི་དེ་གི་སྐད་དེ་དང་དེ་ལ། འོ་ཡ། ཨ་ལ་མགོ་འོ་མ། སྣེ་ལ་ཧོང་འོ་མ། བར་དུ་དེ་ན་ཨ་འོ་མ། ཨ་ཨོ་བ་ཧོང་སྣེ་ཙེ་མ་ཚད་དེ་དང་སྐད་ཆ་རྐྱང་རྐྱང་བཤད་ཤེས་ཡོད་རེད། ལྟ་མི་ས་ལོ་རྐྱང་རྐྱང་ཚོ། འོ་ཡ། མི་རིགས་ཀྱི་ནང་ཚུད་ནས་ག་རེ་གི་དཀྲུག་ཤིང་ཡོད་དགོས་ད་ད་ནི་དེ་སྐད་ཆ་དེ་བཤད་ཤེས་ཡོད་རེད། ལྷག་པར་དུ་ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ་གོན་དེ་དང་རེད་ལ་ཡང་ཆེ་ཡོད་རེད་ཟེར་ན། གདོང་བརྟན་པོ་རྫོགས་ནས་ཡང་སྐྱེ་ཡོད་རེད། ང་ཚོ་མི་ལ་རས་པ་ཟེར་ན་ཅི་རྫོགས་དགོས་རེད་ཟེར་ན། མི་ལ་རས་པ་འཁྲབ་ཀྱི་ཟེར་ནས་དའུ་འདྲེན་ནི་མི་རོ་རེད་ལ། མི་ལ་རས་པ་དའུ་འདྲེན་ནི་མི་འོ་དེ་ནང་གི་རོ་རེད། ངས་དེ་ན་ཅི་ཡོང་ཁྱེད་རྣམ་པ་ཐམས་ཅད་ད་དེ་ཚོ་གི་ཅི་གསལ་པོ་རེད་བས་ད་ཁ་ཚན་རླུང་རྟ་བརྫིས་ནས་རང་སེམས་མངོན་པར་དག་ནས་ཕ་ཚན་ཡ་ཡེ་ཁེབས་ཟེར་བ་ལ་ཨ། རང་གི་སེམས་དེ་ལ་ཡག་པོ་རེད་བས་ཡ་ལྷ་དཀོན་མཆོག་ལ་མཆོད་པ་འོ་ཡ་མ་སྤྲང་པོ་ལ་སྦྱིན་པར་བཏང་ན་དགེ་བ་རེད་ཟེར་ན་དགེ་བ་བསམ་གྱིས་མི་ཁྱབ་པ་རེད་ཨ། ཉི་མ་རྩེ་ལ་རླུང་རྟ་རེད་ཟེར་འོ་ཡ། ཚ་ས་འབུམ་པ་བསྡད་ས་ལ་མགོ་ཆ་དཀར་འགྲོ་རྩིས་སུ་མི་ཡོང་ལ་འོང་མ་རེད། འོ་ཡ། དེ་རྗེས་འདྲེན་དང་ད་ཧ་མི་གོ་ཐོག་གི་ཧང་ཟོ་རེད། འོ་ཡ། གཉིད་མི་ཟིན་ཐོག་རེད་ན་ཧ་ར་རེད་འདི་མི་ཐམས་ཅད་ཚོ་ཚེག་དུ་ན་རྗེས་འཇོག་ཡིན་འདི་དེ་མ་བི་བཟོ་རྒྱུ་དེ་ཡིན་ཨ། ཁོ་ཚོ་ལ་ཤ་སྐྱེ་བཟོ་སྐྱེ་གི་ཁ་ཤ་སྐྱེ་གཏུབ་སྐྱེ་གི་དྲི་འོང་ན་འོ་ཡ། དགྲ་ནག་པོ་གཡས་ལ་ནང་སྐྱེ་གི་ཁོ་དངོས་གནས་དྲང་གནས་གི་དགྲ་ཤོར་འོང་ན་འོ་ཡ་རྒྱ་ས་ས་སེལ་བཟོ་ཆོག་ཤི་ཡོད་རེད། བཙུགས་ཆོག་ཤི་ཡོད་རེད། རིག་གནས་པ་མང་པོ་རེད། མཁས་པ་མང་པོ་ཡོད་རེད། དེ་ཚོ་ལ་ཁོ་ཚོ་གི་བཤད་ཕོད་ཤོག་མ། ཁོ་ཚོས་བཤད་རྒྱུ་ཆི་རེད་ཟེར་ན་བླ་མ་དང་གྲྭ་པ་འོ་དེ་ཚོ་ལ་བཟང་ཕྱོགས་སེམས་འོ་ཡོད་ད་ཁོ་ཚོ་ལ་ཁྱེད་རྫོང་འོ་མ་དྲན་དེ་ཡོད་བཤད་ནི་ཤོག་རེད་ཨ། ག་ག་ཅི་ཅི་ཐམས་ཅད་འོ་ཡ། ཁོ་སྐད་ལ་ཤེས་བྱའི་རྫོགས་བྱེད་བདག་ནི་ང་ལ་བུད་ཤོག་རེད། འོ་ཡ་ང་འགྲོ་འཕྲོ་དཀྱུས་མ་གི་ལན་རྒྱག་ཐབས་བྱེད་རྒྱུ་དེ་ཡིན་འདྲ་བདག་ནི་ཨང་ཀི། ཀུན་མཁྱེན་ཁྲི་ཀ་རྫོང་ལས་རེད། ཁ་ངོ་ན་ལས་ལ་རྫ་སྐམ་འདྲ་རེད་སོང་ནས། ཁོག་པ་ན་ལས་ལ་སུ་རྒྱན་འདྲ་རེད་སོང་ནས། ཕོ་བ་ཆེ་ལས་ལ་རྫ་ལྗོངས་འདྲ་རེད་སོང་ནས་རེད། ད་བསམ་ཤེས་མེད་ལས་ལ་མགོ་རྭ་ཅོ་ཅན་གྱི་ཟོག་ར་གི་རྡོག་སུ་རེད་སོང་ནས་རེད། སུན་སྣང་མེད་ལས་ལ་སྒབ་རྔ་མ་ཅན་གྱི་ཁྱི་རྒན་ར་གི་རྡོག་སུ་རེད་སོང་ནས་རེད། སྙིང་རྗེ་མེད་ལས་ལ་ཁ་མཆེ་ཡ་ཅན་གྱི་ཤ་ཟན་སྤྱང་མོ་ར་གི་རྡོག་སུ་རེད་སོང་ནས་རེད། ཤ་ཟན་སྤྱང་མོ་ནི་རང་གི་བུ་ཟ་མ་རེད། ལྟོ་མི་ཡི་ཤི་སོང་ན་རང་གི་རིགས་རྒྱུད་སྐྱེས་པ་ཟ་མ་རེད་ལས། ཀུན་མཁྱེན་ཁྲི་ཀ་རྫོང་འདུག་རྒྱུ་དེ་གི་ཁ་ལྟོ་བ་གཉིས་ཀྱི་དོན་དག་ལ་ཁྱེད་ཡིན་ན་ལས་ཧེ་དེ་ཁྱེད་ཡིན་ན་བཤད་གི་ད་ལས། ཁོ་གི་ཁ་ཚན་ཁྱབ་ཤེས་ཡོད་རེད། མདོ་དབུས་མཐོ་སྒང་གི་ས་ཆ་རང་བྱུང་ལྷད་མེད་ཀྱི་ཁོར་ཡུག་མི་ཡོག་གི་ད་གཞན་ཨེ་རེད། ཁོ་དབང་ཆ་ཅན་རེད་ན་བཙོང་འཇོག་ས་ད། དཔལ་འབྱོར་ཅན་རེད་ན་ཉོ་འཇོག་ས་ད། རྒྱ་ཁ་ཆེ་གི་ལག་པ་ནས་ཡོད་འཇོག་ས་ད་ཟེར་མི་ཐི། ཁོ་ཁ་ཡུ་ཡོང་འདྲ་ནན་དེ་ནི་ཚ་སྐྱག་པ་འདྲ་དུ་རུ་དོན་རོ་བས་ད་ལས། མདོ་དབུས་མཐོ་སྒང་གི་ས་ཆ་ཨ་རེ་བོད་ཀྱི་མེས་པོ་གོང་མ་ཐམས་ཅད་ཀྱི་འཚོ་བའི་རྒྱན་དུ་དེ་ན་ཁྲག་གི་རྔུལ་ཆུ་གཉིས་ཀྱི་ཐིགས་པ་བསགས། ཤ་རུས་པ་གཉིས་ལ་བརྗེས་བསྡད་ན་ལམ་ཐེས་སུ་ལམ་ཐེས་སུ་བས་བསྡད་ན་རྒྱ་སྐྱེད་ཡོང་ཐོ་རེ་ཁོ་རེ། ཁྱོད་དབང་ཆ་འོང་ན་བཙོང་འཇོག་རྒྱུ་རེད། དཔལ་འབྱོར་འོང་ན་ཉོ་འཇོག་རྒྱུ་རེད། རེད་སོ་མ་རེད་ཁོ་རེ། ཁྱི་རྒན་ཁྱོད་ཀྱི་དུ་རུ་རེད། དུད་འགྲོ་རེད་ཀྱི་རྡོག་སོར་དུ་རུ་སྐད་དྲིན་ད་ལས། དེ་མ་ཚད་པ་གི་བོད་རིགས་སྤུན་ཟླ་ཐམས་ཅད་དུད་འགྲོ་རེད་ཟེར། ང་གི་དུད་འགྲོ་ཡིན་ན་ཁྱོད་ཆི་ཡིན་ནི། ཁྱི་རྒན་རེད་ད་གི་འདི་ནི། སྤུན་ཟླ་ཕན་ཚུན་གྱི་བར་ལ་བརྩི་བཀུར་གུས་ཞབས་ཚོ་གཏན་ནས་མེད་ལེ་རེད་གི། ཧ་ཅང་གི་ཐལ་ཆེ་ཚ་ད་ཁོ་རེ། སུ་བས་ཀྱང་འདི་དེ་ན་ཁྱོད་ལོ་སང་སུ་བ་རེད་མི་ད། ཆུང་ནི་ཆུང་ཆུང་མི་ད། ཨ་ཉོ་རྩེ་སྟངས་རེད་མི་ད། རྒྱ་ཆུ་སྐྱུ་རུ་རེད་མི་ད། རྒན་ནི་རྒན་ཆུང་མི་ད། རྒན་ལུ་འུག་སྟངས་རེད་མི་ད། ཁྱོད་ཀྱི་བསམ་མནོ་དེ་ཧ་ཅང་གི་ཐལ་ཆེ་ད། བོད་རིགས་མི་ཐམས་ཅད་བདག་ནི་ང་ཁྱིམ་མེད་ལམ་མི་ཐུན་འདུག་ལེ་གི་དུས་ལ་ཁྱོད་སྐད་ཆ་ཆུ་རུ་བཤད་འོ། ཁྱོད་སེམས་ཁ་ཆུ་རུ་སྤྲོ་འོ། ཁ་ཏན་སོ་བའི་རྒྱན་དུ་དེ་ན་བོད་རིགས་མི་ཐམས་ཅད་དགའ་དགའ་བའི་སྐྱིད་སྐྱིད་པའི་རྟ་རྒྱུག་མདའ་འཕེན་པའི་གྲོ་དོང་ལོ་ལེན་པའི་ཆང་འཐུང་ཤ་ཟ་གྲོ་མ་མར་ཁུ་ཟ། སོ་བའི་རྒྱན་དུ་དེ་ན་ལྷ་གསོལ་ཀླུ་མཆོད་སེང་གསོལ་ཀ་འདོན་འགྲོ་འོང་ལེ་དུས་ལ་དགའ་དགའ་སྤྲོ་སྤྲོ་བའི་ཡོང་དུས་ལ་ཁྱོད་དགའ་མི་སྐྱིད་ནི་སེམས་ཁ་ཆུ་རུ་སྤྲོ་འོ། ངན་རྟགས་མེད་ཅན་ཁྱིམ་གྱི་རྩ་ངན་སྣག་ཚ་ཡོད་ཡོད། མི་གཉིས་ཐོབ་པ་དང་བདེན་གཉིས་དཀྲུག་ཤིང་རྒྱག་འདི་མོ་མི་ངན་ཁྱོད། ཉི་མ་དེ་རིང་ཕ་ཐག་ཁ་དེ་གཡུ་རལ་གྱི་དུང་སོ་གྱིས་ ཁ་ཨ་ཁྲེན་འདྲ་ནས་མཚན་ཧམ་བཙན་འདྲ་དུ་འཕེན་མ་ཡོང་། ག་ཚིག་ཁྱོད་རྫོང་དུ་དགོས་ད་ནི་མགོ་ཁ་ལ་ཁོ་གེར་ས་གོང་དུ་ནས་ཤུགས་འདུག་ཁོ་རེ། བོད་མདོ་དབུས་མཐོ་སྒང་གི་ས་ཆ། ཆོས་སངས་རྒྱས་ཀྱི་བསྟན་པ་དར་ས། ལྷ་ཆོས་གཉན་ལ་ཕོག་ཏོ་ས། སྐུ་རྫུན་གཉན་ལ་རྡོ་སྤྲད་ས། དགེ་བ་སྤྱོད་དེ་དོན་དུ་ལེན་ས། མི་དགེ་སྤྱོད་དེ་དཔོན་དུ་ལེན་ས། སུ་བས་རྒྱ་ནི་ཐིག་ན། ཁ་མ་ནི་ཅན་ལ་འཕྲང་བ་ཅན་གྱི་མི་རེ་ལ་མི་ངན་ཆུང་འདྲ་དུར་སྐྱེ་བ་སྨོན་ལམ་ལོག་པ་བཏབ་ཡོད་དོར་དུར་སྐྱེ་ད་དུ་ཁོ་རེ། ཕ་སྔ་ནི་མཚན་འཕེན་འགྲོ་དགོས་ས་ད་ར། ཆོག་ཆོག་ལ་ལས་ངན་སྡིག་སྒྲིབ་བསགས་མི་འདུག་ངི་གེ་ངི་གེ་ལ་སུ་བས་ནི་ཁ་ན་ཆོག་འཇང་། རླུང་རྟ་དང་འབྲེལ་བ་གི་སྐོར་གྱི་སྐད་ཆ་མང་པོ་ཡོང་གི་འདུག་ང་ལ་ཡང་འདིའི་ནང་ལོགས་ནས་ད་གནའ་བོ་གི་སྲོལ་རྒྱུན་ཆོས་བརྒྱུད་ཀྱི་ལོ་རྒྱུས་དང་མཐུན་པ་གི་ཐོག་ནས་ཡང་རླུང་རྟའི་གི་སྐོར་སྐད་ཆ་ཅིག་བཤད་ན་ཟེར་ནས་ངོ་མ་མང་པོ་ཅིག་ཉིན་རྟག་པ་ལ་ཡོང་གི་འདུག་ངས་འདི་ནས་ཡང་ཕྱོགས་རིས་དང་ཆགས་སྡང་གང་ཡང་མེད་པ་གི་སྒང་ནས་གནའ་བོ་སྲོལ་རྒྱུན་ཆོས་བརྒྱུད་ཀྱི་རིག་གནས་ལ་ཁུངས་གཏུགས་པ་གི་ཐོག་ནས་རླུང་རྟ་གི་སྐོར་ཅིག་ཞུས་པ་ཡིན་ན། ད་སྤྱིར་བཏང་སྟག་སེང་ཁྱུང་འབྲུག་གི་རི་མོ་གི་མཚོན་བཞག་པ་གི་འབྱུང་བ་བཞི་ཟེར་རྒྱུ་དེ། སོ་སོའི་གི་ཁ་རྗེ་དབང་ཐང་དང་ལས་བྱ་བ། བྱ་བ་ལུགས་གཉིས་དང་སྐྱིད་སྡུག་ལུས་ཁམས་བདེ་མིན་སོགས་ལ་ཡང་ཐད་ཀར་དུ་འབྲེལ་བ་ཡོད་པ་ཙམ་དུ་མ་ཟད་པ་གི་ཡ། དེའི་གི་འབྱུང་བ་བཞི་དེ་ནམ་མཁར་ཡར་བསྟིམས་ནས་འབྱུང་བཞི་སྙོམས་པར་བྱས་ནས་ད་གཟོད་ལེགས་འགྲུབ་དང་ལམ་ལྷོང་ཡོང་དགོས་ཡག་གི་དེ་འདྲ་གི་རྟེན་འབྲེལ་གྱི་འབྲེལ་བ་མཚོན་པ་གི་རིག་གནས་ཅིག་རེད་མ་གཏོགས་གཅིག་པས་དེ་ད་མི་ཆོས་གཉིས་ཀ་གི་རྒྱུག་ལམ་ལ་མར་སྤོར་ཡག་དང་རང་བཞིན་གཉིས་ཀ་གི་རླུང་རྟ་ཟེར་རྒྱུ་དེ་རྡོག་རྫིས་སུ་གཏོང་བ་དེ་ནི། ངོ་མ་རང་བཞིན་སུ་ལ་མཚོན་པ་ཡིན་ན་ཆེས་ཐབས་སྡུག་དང་མ་རུང་བ་དེ་རེད། ལྷག་པར་དུ་རྟེན་འབྲེལ་གྱི་འབྲེལ་བ་མཚོན་པའི་གི་གནའ་བོའི་སྲོལ་རྒྱུན་གྱི་ཡབ་མེས་ཀྱི་ཆོས་བརྒྱུད་ཀྱི་གཞུང་ལུགས་ལ་ཡང་དོ་སྣང་མེད་པ་དང་དེ་ལ་ཡང་དམའ་འབེབས་བྱས་པ་ཅིག་མཚོན་གྱི་ཡོད་རེད། ང་ཚོའི་གནའ་བོའི་སྲོལ་རྒྱུན་དང་འབྱུང་རྩིས་ལ་སོགས་པ་ལ་བལྟས་པ་ཡིན་ན་ད་རླུང་རྟ་སྡེ་བཞི་ཟེར་ནས་སྟག་སེང་ཁྱུང་འབྲུག་གི་རི་མོས་མཚོན་པ་དེ་བཞི་གི་ཡང་འབྱུང་བ་བཞི་མཚོན་པ། ལྷག་པར་དུ་སོ་སོའི་གི་ཁམས་དང་བླ། བྱ་བ་ལམ་འགྲོ་དང་ཨ་ནི་ཁ་རྗེ་བསོད་ནམས་མང་པོ་ཅིག་མཚོན་པའི་གི་ཆེད་དུ་ཡ། དེའི་གི་སྒང་ལ་ཡ་ཅིག་རྟགས་ངེས་ཅན་རེ་བརྒྱབ་ནས་ཡ་མེས་པོ་གོང་མ་དེ་ཚོ་གི་རི་མོ་དང་ཚོན་མདོག་ཁ་མདོག་ལ་སོགས་པ་དེ་ཚོ་དེ་མི་སོ་སོའི་གི་ཁམས་དང་ལོ་སྐོར་དང་མཐུན་པའི་གི་ཐོག་ནས་རྟགས་རེ་རེ་ངེས་ཅན་བརྒྱབ་ནས་དེའི་གི་རི་མོ་དང་ཚོན་མདོག་རེ་རེ་གི་ཡང་ད་ང་ཚོའི་གནའ་བོའི་སྲོལ་རྒྱུན་གྱི་ཆོས་བརྒྱུད་ཀྱི་རིག་གནས་མང་པོ་ཅིག་མཚོན་ནས་ཡོད་ཀྱོག་དེ་འདྲ་ཅིག་རེད་མ་གཏོགས་གཅིག་པས་ད་ལྟ་ལྟ་བུ་གི་ཅིག་ད། རླུང་རྟ་གི་སྐོར་དེ་ཚོ་རྫས་ཉོབ་དང་ལྷག་པར་དུ་ཅིག་ཁོར་ཡུག་གཏོར་བརླག་ལ་བཏང་བ་གི་དེ་འདྲ་གི་ཅིག་འགྱིག་ཤོག་ལ་སོགས་པ་དང་འབྲེལ་བ་གི་རླུང་རྟ་གི་རིགས་འདྲ་མི་འདྲ་མང་པོ་སྤེལ་ཡག་དང་ལྷག་པར་དུ་དེ་ལ་ཡང་ཁ་མདོག་དང་ཚོན་མདོག་རྩ་བ་ཉིད་ནས་ཅིག་དབྱེ་བ་མེད་པ་ཨ་ནི་གྲངས་ཀ་ལ་ཡང་ཚད་ལས་མ་ངེས་པ་དེ་འདྲ་མང་པོ་ཅིག་སྤེལ་གི་འདུག་བ། ཆོས་ལུགས་ཀྱི་ནང་ལོགས་ནས་སྤྱིར་བཏང་རླུང་རྟ་གི་གྲངས་ཚད་དེ་མང་ན་སོ་སོའི་གི་བསོད་ནམས་ཀྱིས་མི་ཐེག་པ་ཟེར་དེ་འདྲ་ཡང་ཡོང་གི་རེད། ད་གང་ལྟར་དེ་ཚོའི་གི་རིག་གཞུང་གང་ལྟར་ང་ཚོས་གནའ་བོ་རྡོག་རྡོག་ཞུས་པ་ཡིན་ན། གནའ་བོ་གི་ཅིག་སྲོལ་རྒྱུན་གྱི་ཆོས་བརྒྱུད་ཀྱི་རིག་གནས་དང་གཞུང་ལུགས་དེ་ཚོ་ལ་ཁུངས་གཏུགས་ནས་ཞུས་པ་ཡིན་ན། རླུང་རྟ་ཟེར་རྒྱུ་དེ་གང་ལྟར་སོ་སོའི་གི་ཅིག་ལས་ཟེར་ན་ཁ་རྗེ་དབང་ཐང་ལ་སོགས་པ་མང་པོ་ཅིག་ལ་འབྲེལ་བ་རི་མོ་རྟགས་རེ་རེ་གི་མང་པོ་ཅིག་མཚོན་བསྡད་པ་དེ་འདྲ་ཅིག་རེད། དེའི་གི་ཨ་ནི་སྟག་སེང་ཁྱུང་འབྲུག་གི་རི་མོ་བཞི་དེ་གི་ཡ་འབྱུང་བ་བཞི་མཚོན་ནས་དེའི་འབྱུང་བ་བཞི་དེ་ནམ་མཁར་ཡར་བསྟིམས་ནས་འབྱུང་བཞི་སྙོམས་པར་ཟེར་ཡག་ཅིག་རེད་མ་གཏོགས་གཅིག་པའི་རྡོག་རྡོག་ཞུས་པ་ཡིན་ན་ཅིག་མི་ཆོས་གཉིས་ཀ་གི་རྒྱུག་ལམ་ལ་མར་སྤོར་ཡག་དང་དེ་རང་བཞིན་གཉིས་ཀ་གི་རླུང་རྟ་དེ་ད་རྡོག་རྫིས་སུ་གཏོང་བ་དེ། ངོ་མ་ཆེས་མ་འོས་པ་དང་ཆེས་ཐབས་སྡུག་དེ་རེད། འདི་ཚོ་ཚང་མའི་གི་རྩ་བ་གི་ནོར་འཁྲུལ་དེ་ཚོ་གི་འབྱུང་རྩ་དེ་རྡོག་རྡོག་ཞུས་པ་ཡིན་ན་ག་རེ་རེད་ཟེར་ཡོང་དུས་ཙམ་པ་ཡ། སོ་སོའི་གི་གནའ་བོའི་མེས་པོ་གོང་མ་དེ་ཚོ་གི་ད་སྲོལ་རྒྱུན་གནའ་བོའི་གི་ཆོས་ཀྱི་གཞུང་ལུགས་དང་རིག་གནས་དེ་ཚོ་ལ་ཡང་མཐོང་ཆེན་མ་བྱས་པ་དང་དེ་ཚོ་མི་ཤེས་པ་གི་སྐྱོན་ཆ་དེ་འབྱུང་གི་ཡོད། དོན་འགྲུབ་ང་ཆུང་ཚེ་རིང་། དེ་རིང་ངས་འཛམ་གླིང་སྤྱི་སྲོལ་དང་འབྲེལ་བའི་སྐད་ཆ་མདོར་བསྡུས་ཙམ་ཞིག་ཞུ་འདོད་བྱུང་སོང་། ག་འདྲ་ཞུ་རྒྱུ་ཡོད་ཟེར་ན། སྤྱིར་དེ་རིང་ཁ་སང་ང་ཚོ་ལ་རྒྱལ་ཁབ་ཀྱི་བཀའ་དྲིན་ལ་བརྟེན་ནས་དཔལ་འབྱོར་གང་ལ་གང་འཚམ་གྱི་མཐུན་རྐྱེན་འཛོམས་པ་འདྲ་ཞིག་ཡོད་རེད། དོན་ལ་ཆུ་བོ་ཞེས་པ་ལ་ཆུ་བོ་བཞེས་ཐོན་ཅིག་བཤད་དགོས་ཀྱི་ཡོད་རེད། ད་འཛམ་གླིང་སྤྱི་སྲོལ་ཟེར་བ་དང་དེ་རིང་ཁ་སང་ང་ཚོ་ལ་སྟག་དང་ང་འབྲུག་དང་བྲལ་བའི་ང་ཚོ་བོད་པ་ཚོ་ལ་རུས་ཆེན་ཁྱད་པར་བ་ཞིག་དང་དམིགས་བསལ་བ་ཞིག་ད་རླུང་རྟའི་བཟང་སྤྱོད་ཀྱི་དུས་བྱུང་དེ་འདྲ་ཚིག་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ཁ་སང་མི་མང་པོ་ཞིག་གིས་ཕྲག་དོག་དང་འགྲན་སེམས་དང་། ད་དེ་ཚོ་འཇིག་རྟེན་ཆོས་ཀྱི་ཀུན་ནས་བསླངས་ནས་ད་རླུང་རྟ་མང་པོ་ཞིག་གཏོར་ཡག་དང་རླུང་རྟ་མང་པོ་ཞིག་གྲོངས་ཡག་དང་རིའི་ནང་ལ་འགྲོ་ནས་བཙལ་ནས་ད་འདྲ་མ་འདྲ་གནང་གི་འདུག་དེ་ཆོས་ལམ་དུ་འགྲོ་བ་ཕར་ཞོག་འཇིག་རྟེན་ཆོས་ཀྱི་ཙམ་དུ་མ་ཟད་པའི་ཆོས་སྤོང་གི་ལས་ཚབས་ཆེན་ཅིག་བསགས་འགྲོ་འདུག་དྲན་ཡོད། ཆོས་སྤོང་གི་ལས་ག་འདྲ་ཞིག་བསགས་ཡོད་རེད་ཟེར་ན། དེའི་རླུང་རྟ་གཏོར་ཡག་དེ་ནི་ཆོས་ཧྲིལ་པོའི་ཀུན་ནས་བསླངས་ཏེ་ཡིད་ཆེས་100%ཐམ་པའི་སྒོ་ནས་ད་གནམ་ལ་གཏོར་བ་དང་བཟོ་བ་དེ་བས་ཀྱི་ཉིད་ཀྱི་རིགས་མ་གཏོགས་ད་གད་སྙིགས་གནམ་ལ་གཏོར་ཡོད་བསམ་པའི་བསམ་མནོ་ཅིག་རྩ་བ་ཉིད་ནས་ཁྱེར་ནས་རིའི་སྒང་ལ་སླེབས་ཡོད་ཀྱི་མ་རེད། རླུང་རྟ་གྲོངས་ཡག་དེ་ཚོ་དེ་ནང་བཞིན་རེད། ཕོ་མདོག་གྲོང་མདོག་གི་མདོ་ལུགས་གང་ཤར་གྱི་རླུང་རྟ་དེ་སྤོང་སོང་བ་ཡིན་ན། དེ་ལ་གད་སྙིགས་ལྟ་བུ་ཞིག་མ་གཏོགས་ཆོས་ཀྱི་ཁོངས་སུ་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་འདྲ་ཡིན་དུས་དེ་རིང་ཁ་སང་མི་མང་པོ་ཞིག་ད་འཛམ་གླིང་སྤྱི་སྲོལ་ཉིན་མོ་རླུང་རྟ་རྐང་པའི་རྫི། རླུང་རྟའི་མགོ་ལ་བར། པར་ལེན་སའི་བརྙན་ཐུང་དྲ་རྒྱའི་ཐོག་ལ་གཏོང་ནས་མང་པོ་ཞིག་འགྲོ་གི་འདུག་དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོ་ཆོས་ཀྱི་མི་སྣ་ཞིག་གི་ངོས་ནས་ཡིན་ན་100%ཐམ་པའི་ཞབས་འདྲེན་རེད་དྲན་འདུག་དེ་ཁྱེད་རང་ཚོ་གིས་མ་ཤེས་པ་ཡིན་གྱི་མ་རེད། རྩ་བ་ཉིད་ནས་ཡིན་གྱི་མ་རེད། མགོ་བླ་མ་ཡོད་ཀྱི་རེད་ལ་འོ་སྐུ་བཞུགས་ཡོད་ཀྱི་རེད། དེ་འདྲ་ཡིན་ནའི་དོན་ལ་དེ་ཚོ་ལམ་སྟོན་གྱི་བཟོ་འགྱིག་དེ་ཚོ་ཁྱེད་ཚོ་མ་ལབ་པ་དེ་འདྲ་རྩ་བ་ཉིད་ནས་ཡིན་གྱི་མ་རེད། ངས་བལྟས་ན་སྐྱག་ཁྱི་ན་ཁྱེད་ཚོ་ཆོས་པ་ཆོས་ཀྱིས་མི་གནོད། མར་ཁུ་སྣུམ་གྱིས་མི་བཟོ་ཟེར་བའི་གི་དཔེ་ལྟར་དུ་ཡིན་པ་ཡིན་ན། ད་ཁྱེད་ཚོ་གཏོར་བ་ལས་མ་འཐོར་བ་མ་འཐོར་བ་དགའ་གི་རེད་དྲན་གྱི་ཡོད། དེ་འདྲ་ཡིན་དུས་ཤར་ཕྱོགས་ཀྱི་ཆུ་བོ་ལམ་རུ་འགྲོ་རླུང་རྟའི་གན་ཚད་འབར་དགོས་ཀྱི་ཡོད་ན། ད་དེ་རིང་ཁ་སང་མི་མང་པོ་ཞིག་ད་འགྲོ་ལམ་སྟབས་བདེ་ལ་སོགས་པ་ལ་བརྟེན་ནས་ད་གཞུང་གི་གཉན་ཆེན་ཐང་ལ་ཤར་གྱི་རྨ་བྱར་སྤོང་བ་གནམ་ལྕགས་འབར་བ་ལ་སོགས་པ་གི་དུས་ཕྱུགས་ལ་ད་རླུང་རྟ་མང་པོ་ཞིག་གཏོར་མང་པོ་ཞིག་དྲངས་ནས་ད་དེའི་ཐོག་ལ་དྲེད་མོང་གད་སྙིགས་ནང་ལ་ཕྱིན་པ་ནང་བཞིན་ཅིག་གནང་ཡོང་གི་འདུག་ག། དྲེད་མོང་གད་སྙིགས་ནང་ལ་སླེབས་སོང་པ་ཡིན་དུས་ད་གད་སྙིགས་སྤུངས་སའི་གི་ས་ཆུ་ཐ་ན་སླེབས་སོང་པ་ཡིན་དུས་དྲེད་མོང་གིས་ཟ་རྒྱུ་ཡོད་པ་དེ་ཚོ་ཟ། འོ་ད་གཏོར་དགོས་པ་དེ་ཚོ་གཏོར། སྨྱུག་དགོས་པ་དེ་ཚོ་སྨྱུག་འགྲོ་གི་འདུག་ག། འོ་ད་ཁྱེད་ཚོ་དུད་འགྲོ་གི་ལས་སྟངས་ཅིག་རེད་མི་འདུག་མ་གཏོགས་ཆོས་ཀྱི་མི་སྣ་ཞིག་དང་རིག་པའི་ཀུན་ནས་ལོངས་ཏེ་བཟོ་བ་དེ་བས་རྩ་བ་ཉིད་ནས་རེད་མི་འདུག་དྲན་གྱི་ཡོད། དེའི་ཐད་ལ་ཁྱེད་རང་ཚོ་ངེས་པར་དུ་གཟབ་དགོས་ཀྱི་ཡོད། གཟབ་དགོས་ཀྱི་འདུག། གལ་སྲིད་ཀྱི་ཆུ་བོ་ལམ་རུ་འགྲོ། ལམ་བློ་ཆུ་བོ་ལ་འགྲོ། ཆུ་བོ་ལམ་རུ་འགྲོ་དགོས་ཀྱི་ཡོད་ན། རླུང་རྟ་ད་ལུས་གོང་མ་ཅིག་དྲངས་ནས་དེའི་དུས་ལ་རླུང་རྟ་མ་བརྩིགས་པ། མ་འཐོར་པ། གང་ཡང་མ་བརྩིགས་པ་རླུང་རྟ་དེ་བཙོང་དེ་ན་ལ་པཎ་ཆེན་རིན་པོ་ཆེ་བཟོ་ཡག་པོ་ཞིག་ཐོངས། འོ་བཟོ་ག་བདེ་སྲུང་དེ་ཚོ་འདོན་ཤེས་ཀྱི་ཡོད་ན་ཡག་པོ་ཐོངས། ཤར་ཚེ་གང་ན་ཡག་པོ་ཞིག་གཏོར། རླུང་རྟ་ལུས་གོང་བ་རེ་དེ་ན་ལ་དྲངས་ནས་བཟོ་བ་ཡག་པོ་ཞིག་ཐོབ་ན་ད་བློ་ཆོག་གི་འགྲོ་གི་རེད། ཡོད་ལ་ཞབས་བརྟན་གང་རེ་ཡིན་ན་འགྲོ་གི་རེད། དེ་ནས་རིགས་རླུང་རྟ་ལུས་གོང་བ་དེ་ཆ་ཡག་པོ་སྐྱོབ། སོང་ནང་གི་ཧྲུའུ་ཆེན་དེ་དེའི་ར་བཟོས་འགྲིག་གི་ཡོད་རེད། དེ་མིན་པ་སྲིད་ད་དེ་རིང་ཁ་སང་གད་སྙིགས་ལྟ་བུ་སྤུངས་སོང་པ་ཡིན་དུས་འཛམ་གླིང་ང་ཚོ་བོད་ཁུལ་གྱི་མི་རྣམ་དཔྱོད་ཅན་དང་ལྷག་པར་དུ་འཛམ་གླིང་རྒྱལ་ཁབ་མི་སུ་འདྲ་ཞིག་གིས་མཐོང་པ་ཡིན་ན་དེ་རིང་ཁ་སང་བོད་པའི་གི་བཟོ་བ་ཞུ་སྟངས་དེ་གི་སྐོར་སུ་བསྟན་པ་ཡིན་ན་ཧ་ལས་པ་དང་ཧོན་འཐོར་ཡ་དང་བླུན་པ་དང་རྨོངས་རྒན་གྱི་ལས་སྟངས་ཤིག་རེད་འདུག་མ་གཏོགས་ཆོས་ཀྱི་མི་སྣ་དང་དཀོན་མཆོག་ལ་ཡིད་ཆེས་བྱེད་མཁན་ཞིག་དང་ཆོས་ཡོད་པ་ཞིག་ཆོས་རྣམ་དག་སྒྲུབ་མཁན་ཞིག་གི་ལས་སྟངས་ཤིག་རྩ་བ་ཉིད་ནས་རེད་མི་འདུག། དེ་འདྲ་ཡིན་ནའི་སྟེང་ལ་ཁྱེད་རྣམ་པས་ངེས་པར་དུ་གཟབ་གཟབ་ཞིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བརྙན་དེ་མཐོང་མ་ཐག་ཏུ། དེ་རིང་ངས་བརྗོད་གཞི་གཉིས་ཁྱེར་ཡོད། བརྗོད་གཞི་དང་པོ་དེ་ཡིན་ན། ད་དངོས་སུ་དོ་དབྱིངས་ཀྱི་ཐོག་ནས་འོ་ཡ། གཅིག་འདྲ་ག་རེ་ཟེར་དགོས་རེད་གོ། ཆེད་ལས་མཁས་པ་དེ་ཚོ་བསྟེན་མི་དགོས་པ་བྱས་ནས་བོད་སྐད་ཀྱི་ཐོག་ནས་ཐད་གཏོང་བྱས་ཡོད་དམ་མེད། བོད་སྐད་བཤད་ན་འགྲིག་དང་མ་འགྲིག་འདིའི་ཐོག་ནས་བརྗོད་གཞི་གཅིག་ཁྱེར་ཡོད་ལ། བརྗོད་གཞི་གཉིས་པ་དེ་འདྲ་བོ་བྱས་ན་ཀུན་མཁྱེན་རིན་པོ་ཆེ་ཁྲི་ཀ་མཆོག་གིས་ཀྱང་། ཨ་རོགས་ཁམས་པ་ཟེར་བ་དེ་དུད་འགྲོ་ཞིག་རེད། དུད་འགྲོ་ཞིག་དང་གཅིག་པ་གཅིག་མཚུངས་རེད་ཟེར་གི་དེ་འདྲ་གི་བརྗོད་གཞི་གཉིས་ཁྱེར་བྱས་ཡོང་ཡོད། དང་པོ་བརྗོད་གཞི་དང་པོ་དེ་འདྲ་བོ་ཞིག་ཡིན་ན། ད་བོད་སྐད་ཀྱི་ཐོག་ནས་དོ་དབྱིངས་ཀུང་སི་གི་སྔས་མ་རང་ནས་ཅིག་ད་ཅིག་བོད་སྐད་ཀྱི་ལམ་ནས་ཐད་གཏོང་བྱས་བཟོ་གི་རེད་བཟོ་གི་རེད་ཟེར་གྱི་འདུག་སྟེ། ད་ལྟ་འདྲ་བོ་ཞིག་ན་བཟོས་ཚར་འདུག། ངས་འདྲ་བོ་ཞིག་ན་ད་དེ་རིང་ཁ་སང་ཆུ་ཚོད་2-3་དེ་འདྲ་བོད་སྐད་རྐྱང་རྐྱང་བཤད་བྱས་རྦད་དེ་འུར་སྒྲ་ཆེན་པོ་བརྒྱབ་བྱས་དེ་འདྲ་བྱས་ཐད་གཏོང་བྱས་ན་ཡང་སྒོ་བརྒྱབ་ཀྱི་མི་འདུག། ཨ་ནི་ངས་ཁ་སང་དེ་ཚོ་ལ་སྒོ་བརྒྱབ་ཀྱི་མི་འདུག། ད་ང་ཚོ་ཅིག་མི་དེ་ཚོ་ལ་སྒོར་མོ་སྤྲད་བྱས་ཅིག་བཟོས་ཏེ་བཟོ་བོ་མི་འདུག། དོ་དབྱིངས་ནང་ནས་བོད་སྐད་འབྲི་པོ་བྱས་འདུག་ཟེར་བཤད་པ་ཡིན། ཡང་ཁག་ཅིག་གིས་འདི་མི་འདུག་ཟེར་བཤད་ཀྱི་འདུག། ད་དེ་ལ་ཡང་ཁག་ཅིག་གིས་བཤད་ན། ང་ཚོ་APT་ཟེར་བ་དེ་བོད་ལྗོངས་ཡིན་ན་ད་ལྟ་ཡོང་གི་མི་འདུག་ཟེར་གྱི་འདུག། ད་ལྟ་ང་ཚོ་ཡིན་ན་ཀོང་ཏུང་རེད་བ། ཀོང་ཏུང་། ཀོང་ཏུང་འདྲ་བོ་APT་དེ་ཀོང་ཏུང་ཡིན་ན་ད་ཀོང་ཏུང་དང་ཅིག་རྒྱ་ནག་ས་ཆ་དེ་ཚོ་ཡིན་པས་ན་ཡོང་གི་འདུག་ཟེར་གྱི་འདུག། གང་ལྟར་ཡང་ད་ལྟ་ཅིག་རྒྱ་ནག་གི་ད་ཀྲེ་ཅང་དབྱི་ཝུ་ཡིན་ན་རེད། དེ་ག་ནང་བཞིན་གྱི་ཅིག་ནུ་མ་ཚོང་རྒྱབ་བསྡད་མཁན་མང་ཆེ་བ་ཞིག་གི་ད་དར་ཡང་གི་ནང་ནས་དངོས་སུ་ག་རེ་ཟེར་དགོས་སམ་བོད་སྐད་ལམ་ནས་ཐད་གཏོང་བྱེད་ཐུབ་པ་དེ་འདྲའི་འདྲ་བོ་བྱུང་འདུག། ཡིན་ན་ཡང་ད་ལྟ་བོད་ཀྱི་ས་ཆ་ན་ཡང་དེ་ཡོང་མ་ཡོང་གི་གནད་དོན་འདྲ་བོ་ཅུང་ཙམ་ཅིག་ཕལ་ཆེར་ཡོང་གི་ཡོད་ས་རེད་དགོས་བསམ་གྱི་འདྲ་ཞིག་འདུག། ཁ་སང་འདྲ་བོ་ཞིག་ཡིན་ན་ཡང་མང་པོ་ཅིག་གིས་ཚོད་ལྟ་འདྲ་བྱས་པ་ཡིན་ཏེ་ཡོང་གི་མི་འདུག་ཟེར་གྱི་འདུག། ཡང་ཁག་ཅིག་གིས་ཡོང་གི་འདུག་ཟེར་གྱི་འདུག། གང་ལྟར་ཡང་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག། ད་ང་ཚོ་འདྲ་བོ་ཅིག་རྒྱ་ནང་དུ་སོལ་བསྡད་མཁན་དེ་ཚོ་ཡིན་ན་ནི་ད་དངོས་སུ་ཁོ་རང་བོད་སྐད་ཀྱི་ལམ་ནས་ཅིག་དཀའ་ངལ་ཅི་ཡང་མེད་པའི་སྒོ་ནས་དོ་དབྱིངས་ཐོག་ནས་འབྲི་པོ་བྱེད་ཐུབ་ཀྱི་འདུག་ཟེར། འོ་དེ་ཡིན་རྣམ་པ་ཚོ། དེ་ཡང་ག་འདྲས་བྱེད་དགོས་ཟེར་ན་ང་ཚོའི་གི་དོ་དབྱིངས་ཀྱི་སྔས་མ་གི་དོ་དབྱིངས་དེ་དོ་དབྱིངས་དེ་ཅིག་ཡོང་ལ་མ་ཡོང་འདྲ་བོ་བྱས་སོང་ན་བོད་སྐད་སྒོ་རྒྱབ་ཀྱི་ཡོད་ན། དོ་དབྱིངས་དེ་ང་ཚོའི་གི་དེ་ཡོད་རེད་བ། དོ་དབྱིངས་རྙིང་པ་དེ་མ་བསུབ་པ་བྱས་གསར་པ་ཅིག་ཤ་ཚ་བྱེད་སྐྱོར་འདྲ་བོ་བྱས་སོང་ན་དེ་དོ་དབྱིངས་ཀྱི་བན་བན་དེ་གསར་རྙིང་ལ་ཐད་ནས་ཡང་ཁྱད་པར་ཡོད་ས་རེད་དོ། བན་བན་རྙིང་པ་དེ་ཚོ་ལ་ཡོང་གི་ཡོད་ས་རེད་མི་འདུག། དེ་ཡིན་དུས་བན་བན་རྙིང་པ་དེ་ཚོའི་ཐོག་ནས་སྒོ་རྒྱབ་ཀྱི་ཡོད་ན། དོ་དབྱིངས་མ་བསུབ་པ་བྱས་ཤ་ཚ་བྱེད་སྐྱོར་འདྲ་བོ་བྱས་སོང་ན་བན་བན་གསར་པ་དེ་སླེབས་བསྡད་ཀྱི་རེད་བ། དེ་ནི་ཁེར་ཐོག་ཁོ་རང་འོ་ཡ་འབྲི་པོ་བྱས་ན་བོད་སྐད་ཆུ་རྒྱུག་རྒྱུག་བྱས་ནས་བཤད་འདུག་ཟེར་དེ་ཡིན། བརྗོད་གཞི་དང་པོ་དེ། བརྗོད་གཞི་གཉིས་པ་དེ། ད་ཀུན་མཁྱེན་རིན་པོ་ཆེ་ཁྲི་ཀ་མཆོག་གིས་ཨ་རོགས་ཁམས་པ་ཟེར་བ་དེ་དུད་འགྲོ་ཞིག་དང་གཅིག་མཚུངས་རེད་ཟེར་སྐད་ཆ་ཞིག་གསུངས་པ་རེད། འདིའི་སྐད་ཆ་དེ་ལ་ཁམས་པ་མང་པོ་ཅིག་གིས་ང་ཡང་ཁམས་པ་ཟིག་ཡིན། ཨོ་ཁོས་བཤད་པའི་སྐད་ཆ་དེ་གནས་ལུགས་འདུག། རྒྱུ་མཚན་འདུག། མོས་མཐུན་ཡོད་ཟེར་མཁན་ཡང་མོས་མཐུན་བྱེད་མཁན་གྱི་ཨ་རོགས་ཁམས་པ་མང་པོ་ཡང་འདུག། ཡང་མོས་མཐུན་མེད་མཁན་ཡང་མང་པོ་འདུག། དེ་ནས་ཡང་ཁམས་ཕྲུག་ཁ་ཤས་རླུང་ལངས་བྱས་ཀུན་མཁྱེན་ཁྲི་ཀ་གི་ཁམས་པ་དེ་འདྲའི་དུད་འགྲོ་དང་གཅིག་མཚུངས་རེད་ཟེར་བཤད་ཀྱི་འདུག། ཀུན་མཁྱེན་ཁྲི་ཀ་ཁྱོད་སྐྱག་པ་ཟོ་ཟེར་གི་ལན་ཚ་བོ་རྒྱག་ཡས་དང་། ཀུན་མཁྱེན་ཁྲི་ཀ་ཁྱོད་ཕ་རོ་ཟོ་ཟེར་གི་ལན་ཚ་བོ་རྒྱག་ཡས། ཨོ་དེ་འདྲའི་འདྲ་ཞིག་གནད་དོན་འདྲ་ཞིག་ཡོང་བསྡད་ཀྱི་འདུག། གང་ལྟར་ཡང་ཨ་རོགས་ཁམས་པ་དུད་འགྲོ་རེད་ཟེར་ཡས་དེ་ཡང་ ཁམས་པ་50%གི་མོས་མཐུན་བྱུང་བ་དང་50%གི་མོས་མཐུན་མེད་པའི། ཨོ་ཡ། དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ཐུག་ཐུག་ཤག་ཡིན་ན་ཡང་སྤྱིར་བཏང་ནས་ཆ་བཞག་ན་ཀུན་མཁྱེན་ཁྲི་དགའ་འདྲ་བོ་ལ་ཆ་མཚོན་ན་ཡང་ཨ་རོགས་ཁམས་པ་ཞིག་ཡོད་རེད། ཨ་རོགས་ཁམས་པ་དཔེ་ཆ་བཞག་ན་ཐུབ་བསྟན་ཕུན་ཚོགས་ཟེར་རྒྱུ་འདྲ་འདྲ། ཁྲི་སྟོང་བཙན་ཟེར་རྒྱུ་འདྲ་འདྲ། ཨོ་ཡ། ད་ཀུན་མཁྱེན་ཁྲི་དགའ་ཟེར་ས་དེ་ཚོ་ཚང་མ་ཁམས་པ་རེད། ཡིན་ན་ཡང་ཁམས་པ་གི་ཁམས་པ་ལ་ཤ་ཚ་ནས་རང་གི་འགྲོ་འདུག་སྤྱོད་གསུམ་ཐོག་ནས་མ་འགྲིག་ས་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཚོ་བསྒྱུར་བཅོས་རྒྱབ་དགོས་ཀྱི་འདུག་དེ་ཚོ་བསྒྱུར་བཅོས་མ་བརྒྱབ་ན་ག་འདྲ་ཞིག་རེད་འདུག་ཟེར་ཡོང་ན། སྒོ་ཟོག་ཅིག་དང་དུད་འགྲོ་ཅིག་དང་གཅིག་མཚུངས་རེད་ཟེར། ཨོ་དེ་འདྲའི་གི་བཀའ་སློབ་ལམ་སྟོན་ཡང་མང་པོ་གནང་བསྡད་ཀྱི་འདུག་དེ་ཡིན་དུས་ཡང་ཁམས་པ་གི་ནང་ན་ཡང་བསམ་བློ་གི་གོ་རྟོགས་ཡོད་མཁན་མང་པོ་ཞིག་གིས་ཨོ་ད་དངོས་གནས་འགྱུར་བ་རྒྱག་དགོས་ས་རེད་ཤག་ཁམས་པའི་གོམས་གཤིས་མང་པོ་ཅིག་ལ་འགྱུར་བ་རྒྱག་དགོས་ས་རེད་ཤག་ཁམས་པ་ཨ་རོགས་ཁམས་པ་གི་གཤིས་ཀ་མང་པོ་ཞིག་ལ་ཡང་འགྱུར་ལྡོག་རྒྱག་དགོས་ས་རེད་འདུག་དེ་འདྲས་མ་བརྒྱབ་ན་དངོས་གནས་ཀྱི་བཙོག་པ་ཞེ་པོ་རེད་ཤག་ཟེར་ནས། དེའི་སྐད་ཆ་དེ་ལ་མོས་མཐུན་ཡོད་ཟེར་མཁན་ཡང་ཨ་རོགས་ཁམས་པ་གང་མང་འདུག་ཡང་དེའི་སྐད་ཆ་ལ་དེ་ཡང་མོས་མཐུན་མེད་པ། འོ་ད་ཀུན་མཁྱེན་ཁྲི་དགའ་ལ་ཡང་ཅིག་ཁྱོད་ཀུན་མཁྱེན་ཁྲི་དགའ་ད་དེ་སྤྱིར་བཏང་ནས་སྐད་ཆ་དེ་ཀུན་མཁྱེན་ཁྲི་དགའི་གསར་པ་བཤད་པ་མ་རེད། ཐུབ་བསྟན་ཕུན་ཚོགས་ཀྱིས་བཤད་པ་རེད། ཁྲི་སྟོང་བཙན་གྱིས་བཤད་པ་རེད། འོ་ཡ། དེ་ནི་ཀུན་མཁྱེན་རིན་པོ་ཆེ་གིས་བཤད་པ་རེད་བ། ད་དེ་འདྲ་ཞིག་མང་པོ་བཤད་པ་རེད། དེ་ཚོ་ཚང་མ་བཤད་བསྡད་མཁན་དེ་ཚོ་ཡང་ད་ཁམས་པ་གི་ཁམས་པ་ལ་བཤད་བསྡད་པ་དེ་འདྲའི་འདྲ་བོ་ཞིག་རེད། དེ་ཡིན་དུས་ཡང་འདི་ཅིག་མདོ་དབུས་ཁམས་གསུམ་དཀྲུགས་བསྡད་ཡས་ཀྱི་སྐད་ཆ་ཞིག་མ་རེད། འདི་ག་རེ་རེད་ཟེར་ཡོང་ན་ད་མ་འདང་ས། གཤིས་ཀ་གི་ཐོག་ནས་མ་འདང་ས། ཀུན་སྤྱོད་ཀྱི་ཐོག་ནས་མ་འདང་ས་མང་པོ་ཞིག་ལ་འགྱུར་དགོས་ཀྱི་འདུག་དེ་མ་འགྱུར་ན་ཕྱུགས་ཟོག་ཞིག་དང་གཅིག་མཚུངས་རེད་ཟེར་གི་དེ་འདྲའི་གི་སྐད་ཆ་གི་བརྗོད་དོན་ཡང་དེ་རེད་འདུག་ད་སྐད་ཆ་དེ་ཤོད་ཡས་ཀྱི་ད་ག་ཟེར་དགོས་རེད། དམིགས་ཡུལ་དེ་ཡང་མ་འདང་ས་མང་པོ་ཞིག་ལ་ཁ་སྐོང་ཡས་ཀྱི་ཁ་སྐོང་དགོས་ཡོད་པ་བསྒྱུར་བཅོས་རྒྱག་དགོས་ཡོད་པའི་གི་འབོད་སྐུལ་གྱི་སྐད་ཆ་ཞིག་རེད་ཤག་ཟེར་དེ་ཡིན། ཏོའུ་དབྱིན་གྱི་ནང་ན་བོད་སྐད་བཤད་ཡས་སྲོལ་འདུག་ག་རྣམ་པ་ཚོ་直播བྱེད་དུས་ཡིན་ན་རེད། ད་གཙོ་ཕིང་ལ་ད་རྒྱུན་ལྡན་ནས་བོད་སྐད་བཤད་ཡས་ཡོད་རེད་བ། 直播བྱེད་ཀྱི་ཟེར་ཡོང་དུས་ནམ་རྒྱུན་འདྲ་བོ་ཡིན་ན་བོད་སྐད་བཤད་ན་སྒོ་བརྒྱབ་འགྲོ་གི་རེད་བ། ད་དེ་ཁ་ཉིན་དུ་སོང་ནས་མང་པོ་ཅིག་བཤད་བསྡད་ཀྱི་འདུག་ག་ལེ་ག་ལེ་ཏོའུ་དབྱིན་གྱིས་བོད་སྐད་བཤད་ཡས་བཟོ་གི་རེད་ཟེར་འདྲ་ཟེར་བསྡད་ཀྱི་འདུག་སྟེ། ད་དེ་དངོས་སུ་བཟོས་ཚར་འདུག་ད་བོད་སྐད་བཤད་དགོས་བྱུང་ན་གློག་ཀླད་ཅིག་ཡང་དགོས་ཀྱི་མི་འདུག་ལ། ད་ག་ནང་བཞིན་གྱི་ཅིག་ཤིན་ཅང་གི་མི་དེ་ཚོ་ལ་སྒོར་མོ་འདྲ་བོ་ཅིག་སྤྲད་བྱས། སྐུ་མཁྱེན་བོད་སྐད་རྒྱག་ཡས་བཟོས་ཟེར་དགོས་ཀྱི་མི་འདུག་ད་ཏོའུ་དབྱིན་གྱི་ནང་ན་རྒྱུན་ལྡན་直播བྱས་ན་ཁེར་ཐོག་ཁོ་རང་བོད་སྐད་བཤད་ཡས་འདུག་ལས་མེད་བརྒྱབ་ན་རེད། ཕི་སྐད་བརྒྱབ་ན་རེད། ག་རེ་བྱས་ན་རེད། ད་བོད་སྐད་རྦད་དེ་རང་ག་ཚད་བཤད་ཤེས་རེད་འདུག་འོ་དེ་དེ་འདྲ་ཞིག་ཁ་རྩིང་དུ་སོང་ནས་བཟོ་གི་རེད་ཟེར་གྱི་འདུག་སྟེ། ང་དེ་དུས་ཡིད་ཆེས་པོ་ར་ཅིག་ད་མ་བྱུང་སྟེ། ད་དངོས་སུ་བཟོས་ཚར་འདུག་རྣམ་པ་ཚོ། འདི་ཡིན་དུས་ཡང་མང་པོ་ཅིག་གིས་སྤྱིར་བཏང་ནས་ད་ཁ་ཤས་ཀྱིས་ཧ་གོ་གི་ཡོད་ན་ཐང་། ཡང་མང་པོ་ཅིག་གིས་ཧ་གོ་གི་མི་འདུག་ག་ད་རུང་ཡང་ངས་བོད་སྐད་དང་བོད་ཡིག་ན་ཟེར་བོད་སྐད་བཤད་ཡས་ཀྱི་直播ན་བཟོ་གི་ཡོད། ཁྱོད་རང་ཚོ་ང་ལ་སྒོར་མོ་སྤྲད་དགོས་རེད། གློག་ཀླད་ཉོ་དགོས་རེད་ཟེར་འདུག་ག་བོད་སྐད་བཟོས་ལ་དེ་ཚོ་ལ་སྒོར་མོ་500ཙམ་ཞིག་སྤྲད་དགོས་འདུག་ག་དེ་ནས་གློག་ཀླད་དེ་ཚོ་ལ་སྒོར་མོ་སྟོང་ཕྲག་གསུམ་བཞི་འདྲ་མ་སྤྲད་ན་ནི་བོད་སྐད་རྒྱག་ཡས་དེ་བཟོ་ཐུབ་ཀྱི་མི་འདུག་ག་རེ་རེ་འོང་འགྲོ་འདྲ་བོ་ཞིག་ཡིན་དུས་མི་མང་པོ་ཞིག་བོད་སྐད་དང་བོད་ཡིག་གི་ཐོག་བོད་སྐད་ཀྱི་ཐོག་ནས་ཐད་གཏོང་བྱེད་ན་འདོད་ཀྱི་ཡོད་རེད་དེ། ད་ཡང་ཅིག་འགྲོ་སོང་དེ་ཤུགས་ཆེན་པོ་བཏང་དགོས་དུས་ཡང་མང་པོ་ཞིག་བཏང་མ་ཕོད་འདྲ་ཞིག་ལས་འདུག་ག་ད་དེ་ཡིན་དུས་ཁྱེད་རང་རྣམ་པ་ཚོ་ད་བོད་སྐད་རྒྱག་དགོས་བྱུང་ན་མི་ལ་རེ་བ་བཅོལ་དགོས་མི་འདུག་ཏོའུ་དབྱིན་ལམ་ནས་直播བྱས་བྱས་བོད་སྐད་བཤད་དགོས་བྱུང་ན། ཁེར་ཐོག་སོ་སོའི་གི་ཏོའུ་དབྱིན་ཁ་ཕྱེ་ཁེར་ཐོག་བཤད་ཆོག་རེད་འདུག་ཟེར་རྒྱུ་དེ་ཡིན་ད། འདི་ཁ་ཤས་ཀྱིས་ཧ་གོ་གི་མིན་ན་ཐང་། དེ་གི་ཧ་མ་གོ་བ་དེ་ཚོ་ལ། ད་ང་རང་འདྲ་འདྲ་ང་རང་འདྲ་བོ་ཞིག་ན་རྒྱ་ཡིག་རྒྱ་སྐད་ཡག་པོ་ཤེས་མ་རེད་བ། དེ་ཡིན་དུས། ཅིག་直播བྱེད་དགོས་བསམ་ན་ཡང་ཅིག་སྒོ་རྒྱག་རྒྱུ་དེ་དུས་དཀའ་ལས་ཁག་པོ་ཞེ་པོ་བྱུང་གི་འདུག་དེ་ང་དང་ང་འདྲ་བ་གི་ཡང་བོད་སྐད་བོད་ཡིག་མ་གཏོགས་མ་ཤེས་མཁན་དེ་ཚོ་ལ་ཡང་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད་བ། འདི་འདྲའི་འདྲ་བོ་ཡིན་དུས་ངས་རྣམ་པ་ཚོ་ལ། འོ་དེ་གཏམ་བཟང་དེ་མ་མཉམ་སྤྱོད་ཞུས་པ་ཙམ་ཞིག་ཡིན། ཡང་ཁ་ཤས་སྐད་ད་ངས་ད་ཚོགས་ཆུང་ཧ་གོ་བྱུང་ཟེར་སྲིད་ཀྱི་རེད་དེ། གང་ལྟར་ཡང་མི་མང་པོ་ཅིག་ཧ་གོ་ན་ཤེས་ཀྱི་མ་རེད་ད། འོ་དེ་འདྲའི་འདྲ་བོ་ཞིག་ཡིན། Thanks for watching.